ད་གསུམ་པ་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་ཟེར། འོ་ད་དེའི་མཚམས་དེ། ད་ཡུལ་གྱི་མདོ་ནས་གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པ་རྣམ་པ་གསུམ་ལ་དགོངས་ནས་ཨ་ནི་ངོ་བོ་ཉིད་མེད་པར་གསུངས་པ་དང་། ཨ་ནི་ཡང་མ་ཤེས་པ་སོགས་སུ་གསུངས་པ་དེ་ངོ་བོ་ཉིད་དང་པོ་དང་ཐ་མ་ལ་དགོངས་ནས་གསུངས་པ་ཡིན་ཟེར་དེ་ལ། ད་གང་ཟག་གང་གང་ཟག་གི་ངོ་བོ་ཉིད་གསུམ་པོ་དེ་ག་རེ་རེད་ཟེར་ནས་དེའི་སྐད་ཆ་དེ་ལ་ཡོང་གི་རེད་བ། ད་ངོ་བོ་ཉིད་གསུམ་གྱི་ནང་ནས་དང་པོ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ན་ཀུན་བརྟགས་གང་ཡིན་སྙམ་ན་ཟེར། དེ་ནི་དགོངས་འགྲེལ་ལས་ཟེར་དང་། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལ། གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དང་བྱེ་བྲག་གི་མཚན་ཉིད་དུ་མིང་དུ་ལྟར་རྣམ་པར་གཞག་པ་དང་། ཨ་ནི་གཟུགས་ཀྱི་ཕུང་པོ་སྐྱེ་བ་འགག་པ་ཞེས་པ། གཟུགས་ཀྱི་ཕུང་པོ་སྤོང་བ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དང་བྱེ་བྲག་གི་མཚན་ཉིད་དུ་མིང་དུ་དེ་རྣམ་པར་གཞག་པ་གང་ལགས་པ་དེ་ནི་ཀུན་བརྟགས་པའི་མཚན་ཉིད་ལགས་ཏེ་ཟེར་ནས་ད། མདོ་ཚིག་སྔ་ཕྱི་གཉིས་ནང་བཞིན་དུ། ཨ་ནི་ད་མདོ་ཚིག་དང་པོ་དེ་ཨ་ནི། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་ཁོ་རང་ངོ་བོ། གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་ངོ་བོ་ལ་ཀུན་བརྟགས་སྟངས་དེ། གཙོ་བོ་ངོ་བོ་ལ་ཀུན་བརྟགས་སྟངས་དེ། དེ་བཤད་གི་མི་འགྲོ་ཟེར་བ་དང་། ད་གཟུགས་ཀྱི་ཕུང་པོ་སྐྱེ་བོ་ཞེས་པ་འགག་པ་ཞེས་པ་ཞེས་སོགས་དེ། མདོ་ཚིག་ཕྱི་མ་དེ། ཨ་ནི་ཅིག་གཟུགས་ཀྱི་སྐྱེ་འགག་ལ་སོགས་པའི་ཁྱད་པར་ལ་ཀུན་བརྟགས་སྟངས་དེ། མདོ་ཚིག་དང་པོ་དེ་ངོ་བོ་ལ་ཀུན་བརྟགས་སྟངས་གཙོ་བོ་དེ། ཨ་ནི་ཅིག་མདོ་ཚིག་གཉིས་པ་དེ་ཁྱད་པར་ལ་ཀུན་བརྟགས་སྟངས་དེ། ཨ་ནི་གཙོ་བོ་རྩ་འགྲེལ་གནང་གི་རེད་ཟེར། ད་མདོ་ཚིག་སྔ་ཕྱི་གཉིས་བཤད་གི་ཡོད་དེ་དེ་འདྲས་མིན་འགྲོ་སོང་། ད་དེ་ཡང་ག་རེ་ཟེར་ན་ད། མདོ་ཚིག་སྔ་ཕྱི་གཉིས་དེ་གཙོ་བོ་དེ་ད་ངོ་བོ་དང་ཁྱད་པར་ངོས་འཛིན་ཙམ་མ་གཏོགས། གཙོ་བོ་བསྟན་སྟངས་དེ་གཅིག་པ་ནང་བཞིན་རེད་ད། ངོ་བོ་དང་ཁྱད་པར་གྱི་ཀུན་བརྟགས་དང་ཀུན་བརྟགས་དང་གང་ཀུན་བརྟགས་ས་གི་གདགས་གཞི་གཞན་དབང་། ཨ་ནི་དེ་ལ་ཁྱད་ཆོས་ག་འདྲ་ག་འདྲ་ཚང་དགོས་ཀྱི་ཡོད་མེད། དེ་འདྲའི་གདགས་གཞི་གཞན་དབང་དེ་ལ་ངོ་བོ་དང་ཁྱད་པར་ཀུན་བརྟགས་ལས་བཏགས་དང་ག་འདྲ་ཞིག་ཡིན་མེད། མིང་དུ་བཏགས་ཡོད་པ་ཀུན་བརྟགས་དང་། ད་དོན་དག་ན་ཤེས་ཡོད་ད་འདི་དོན་ཚན་ན་གསུམ་རེད་དེ། གང་ལ་ཀུན་བརྟགས། ཨ་ནི་ཀུན་བརྟགས་གང་ལ་བཏགས་ས་གདགས་གཞི་གཞན་དབང་ངོས་བཟུང་བ་ཟེར། ཨ་ནི་དེ་ལ་བཏགས་པའི་བཏགས་ཆོས་ཀུན་བརྟགས་ངོ་བོ་ངོས་བཟུང་བ་ཟེར། ད་དེ་གང་གིས་འདོགས་བྱེད་ཀྱི་ཨ་ནི་མིང་དུ་བཏགས་ཡོད་ཇི་ལྟར་བཏགས་སྟངས། འོ་ད་དེ་འདྲའི་ནང་བཞིན་ད་དང་པོ། རྣམ་པར་རྟོག་པའི་སྤྱོད་ཡུལ་ཟེར་དེ་གི་ཁྱད་ཆོས་གཅིག་བྱས། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་དེ་གཉིས་བྱས། འདུ་བྱེད་ཀྱི་མཚན་མ་ཟེར་ཡས་དེ་གི་ད། གདགས་གཞི་གཞན་དབང་ཁྱད་ཆོས་གསུམ་ལྡན་ཞིག་ཡིན། དེ་ཡང་ད་གཟོད་ནས་རྣམ་དཔྱོད་པ། འབྲས་སྐོར་108ཀྱི་ནང་ནས་འབྲས་སྐོར་དང་པོ་དེ་གཟུགས་ཀྱི་ཕུང་པོ་ཆགས་ཡོད་ད། གཟོད་ནས་བྱང་ཕྱོགས་37པ་ཟེར་ན་ཡང་འབྲས་སྐོར་དང་པོ་དེ་གཟུགས་ཀྱི་ཕུང་པོ་ཆགས་ཡོད་ཙང་། འབྲས་སྐོར་དང་པོ་གཟུགས་ཀྱི་ཕུང་པོ་དེ་ད་དཔེ་མཚོན་ལྟ་ཞིག་བླངས་ནས་དེའི་ཐོག་བཤད་ཡོད་ད། དེ་འདྲ་ཡིན་ཙང་སྐབས་འདི། ཨ་ནི་ཅིག་གཟུགས་ཀྱི་ཕུང་པོ་ལ། ཀུན་བཏགས་བྱེད་ཀྱི་ཀུན་འདོགས་བྱེད་ཀྱི་ད་རྟོག་པ་དེ་གཟུང་འཛིན་རྟོག་པ་རེད། དེ་འདྲ་ཡིན་ཙང་རྣམ་པར་རྟོག་པ་ཟེར་ནས་གཟུང་འཛིན་རྣམ་པར་རྟོག་པའི་ཨ་ནི་ཅིག་གཉིས་ཀྱི་སྤྱོད་ཡུལ་ཟེར་གཉིས་ཡིན་པ། གཟུགས་ལ་ཀུན་འདོགས་བྱེད་ཀྱི་ཨ་ནི་རྟོག་པའི་གཟུང་འཛིན་རྟོག་པ་དེ་གི་ག་རེ་ཟེར་གཉིས་ཀྱི་ཡུལ་ཡིན་པ། གཅིག་བྱས། གཉིས་པ་དེ་ཨ་ནི། དེ་འདྲའི་རྟོག་པ་དེ་གི་གང་ཀུན་བཏགས་ས་གི་ཨ་ནི་ག་རེ་གནས་ཡིན་པ། ཀུན་བཏགས་པའི་མཚན་ཉིད་ཀྱི་གནས། དེ་འདྲའི་གི་ཀུན་བཏགས་འདོགས་བྱེད་ཀྱི་རྟོག་པ་དེ་གི་གང་ཀུན་བཏགས་ས་གི་ཨ་ནི་ག་རེ། མཚན་ཉིད་ཀྱི་གནས་འམ་གདགས་གཞི་ཡིན་པ། ཁྱད་ཆོས་གཉིས་པ་དེ། ཁྱད་ཆོས་གསུམ་པ་དེ་ཁོ་རང་ངོ་བོ་རྒྱུ་རྐྱེན་དུ་མས་གི་འདུ་བྱས་པའི། ཨ་ནི་ཅིག་རྒྱུ་རྐྱེན་དུ་མས་འདུ་བྱས་པའི་ད་གཞན་དབང་ཡིན་པ་ཞིག་འོ་ད་ཁྱད་ཆོས་གསུམ་རེད་བ། དེ་འདྲ་བའི་ཁྱད་ཆོས་གསུམ་ལྡན་གྱི་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་ད་གཟུགས་ཀྱི་ཕུང་པོ་ཞེས་ངོ་བོ། ཡིན་ན་ཡང་གཟུགས་ལ་ལྟོས་ཏེ། ཨ་ནི་ག་རེ་ཡང་། བྱེ་བྲག་རེད་ལ་ད་དཔེར་ན་གཟུགས་ཀྱི་ཕུང་པོ་ཁོ་རང་། གཟུགས་ཀྱི་ཕུང་པོ་དེ་གཟུགས་ཀྱི་ཕུང་པོ་ཁོ་རང་ལ་ལྟོས་ཏེ་ངོ་བོ་རེད་དེ་རེད་བ། ད་གཟུགས་ཀྱི་ཕུང་པོ་དེ་ཁྱད་གཞི་གཟུགས་ལ་ལྟོས་ཏེ་བྱེ་བྲག་གི་ཁྱད་པར་ན་ཡོད་རེད་བ། དེ་འདྲ་ཡོད་ཙང་གཟུགས་ཀྱི་ཕུང་པོ་ངོ་བོ་ཞེས་གཟུགས་ཀྱི་ཕུང་པོ་ལ་ལྟོས་ཏེ་ངོ་བོ་ཉིད་དང་། ཁྱད་གཞི་གཟུགས་ལ་ལྟོས་ཏེ་བྱེ་བྲག་ཁྱད་པར་མཚན་ཉིད་དུ་ཨ་ནི་མིང་དུ་བཏགས་པར་རྣམ་པར་གཞག་པ་དང་། ད་དེ་ནང་བཞིན་དེ་འདྲའི་གི་ཁྱད་ཆོས་གསུམ་ལྡན་གྱི་གཞན་དབང་དེ་ལ་ཨ་ནི་གཟུགས་ཀྱི་ཕུང་པོ་དེ་ སྐྱེའོ་ཞེས་འགག་པ་ཞེའོ། གཟུགས་ཀྱི་ཕུང་པོ་ཨ་ནི་སྤང་བ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་དོ། སོ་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 ལ་བརྟེན་ཏེ་ངོ་བོ་ཉིད་དོ། ཁྱད་གཞི་གཟུགས་ལ་བརྟེན་ཏེ་ཨ་ནི་ག་རེ་ཡིན། ཁྱད་གཞི་གཟུགས་ཕུང་ལ་བརྟེན་ཏེ་ཨ་ནི་བྱེ་བྲག་གི་ཁྱད་པར་ཉིད་དུ་མིང་དང་དོན་ཡི་རྣམ་པར་གཞག་པ་གང་ལགས་པ་དེ་ནི་ཀུན་བརྟགས་པའི་མཚན་ཉིད་ལགས་ཏེ། ད་མདོ་སྡེ་དགོངས་འགྲེལ་གྱི་ཚིག་འགྲེལ་ནང་བཞིན་ད་དེ་འདྲའི་ནང་བཞིན་རེད་ཤག་འདུག་ཞེས་གསུངས་སོ། དེ་ལ་ཚིག་དང་པོ་གསུམ་གྱིས་ནི་ཀུན་བརྟགས་འདོད་པའི་གདགས་གཞི་བསྟན་ལ་ཟེར་ད། ཚིག་དང་པོ་གསུམ་ཟེར་བའི་རྣམ་པར་དག་པའི་སྤྱོད་ཡུལ་ཟེར་གཅིག་བྱས། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་གཉིས་བྱས། འདུ་བྱེད་ཀྱི་མཚན་མ་ཟེར་བཞི། འོ་ད་དེ་འདྲ་གི་ཚིག་གསུམ་པོ་དེས་ཀུན་བརྟགས་འདོད་པའི་གདགས་གཞི་ཀུན་བརྟགས་གང་ལ་བཏགས་པའི་གདགས་གཞི་གཞན་དབང་ཆོས་ཅན་སྲིད་དོན་ཡིན་པར་བསྟན་ལ། དེ་མན་ཆད་ཀྱིས་ཀུན་ཏུ་བཏགས་ཚུལ་བསྟན་ཏེ། ད་དེ་མན་ཆད་ཀྱི་ཚིག་ལྷག་མ་དེ་གིས་ཨ་ནི་གདགས་གཞི་དེ་ཉིད་ལ་ངོ་བོ་དང་ཁྱད་པར་ལ་གང་ཀུན་བཏགས་ཚུལ་དུ་བསྟན་པ་རེད། ཅི་རེད་ཟེར་ན་འདི་གཟུགས་ཕུང་ངོ་ཞེས་ངོ་བོ་དང་། འདི་གཟུགས་ཕུང་ངོ་ཞེས་གཟུགས་ཀྱི་ངོ་བོ་ལ་ཀུན་བཏགས་སྟངས་རེད། གཟུགས་ཕུང་སྐྱེའོ་ཞེས་སོགས་བཏགས་པ་ནི་བྱེ་བྲག་གམ་ཁྱད་པར་ལ་ཀུན་ཏུ་བཏགས་ཚུལ་ཡིན་ཏེ། ད་ཇི་ལྟར་བཏགས་ལུགས་དེ་ཞིབ་ཏུ་འོག་ཏུ་འཆད་པར་འགྱུར་རོ་ཟེར། ངོ་བོ་དང་ཁྱད་པར་ལ་ཇི་ལྟར་བཏགས་པའི་བཏགས་ལུགས་དེ་འོག་ནས་ཞིབ་ཏུ་ད་དེའི་གནས་སྟངས་དེ་བཤད་ཀྱི་ཡིན་ན་ཞིབ་ཏུ་འཆད་པར་འགྱུར་རོ་ཟེར། ད་ཞིབ་ཏུ་འཆད་ས་དེ་ད་ངས་བསམ་པ་ལ་ཐ་སྙད་དཔོག་ཚུལ་སྤྱིར་བསྟན་པ། སྒྲོ་འདོགས་ཀྱི་མཐའ་ཞི་རགས་དུ་བཀག་པ་གཉིས་ཡོད་རེད་བ། ཐ་སྙད་དཔོག་ཚུལ་སྤྱིར་བསྟན་པ་དང་སྒྲོ་འདོགས་ཀྱི་མཐའ་ཞི་རགས་དུ་བཀག་པ། ས་བཅད་དེ་གཉིས་ཀས་བསྡུས་པའི་གི་འོག་ཏུ་ཞིབ་ཏུ་འཆད་གྲྭ་དེ་ས་བཅད་དེ་གཉིས་ཀའི་སྐབས་སུ་བཤད་ཀྱི་རེད་ཟེར་ན་ཡང་འགྲིག་ས་རེད། ཡིན་ན་གཙོ་བོ་དེ་སྒྲོ་འདོགས་ཀྱི་མཐའ་ཞི་རགས་དུ་བཀག་པའི་ཁ་ཐུག་དེ་ལ་དགག་བྱ་སྒྲོ་འདོགས་ངོས་བཟུང་བ་དེ་ཇི་ལྟར་འགོག་སྟངས་གཉིས་བཤད་ཡོད། ད་དགག་བྱ་སྒྲོ་འདོགས་ངོས་བཟུང་། དགག་བྱ་སྒྲོ་འདོགས་ངོས་བཟུང་བའི་སྐབས་སུ། ཨ་ནི་ད་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས། ཨ་ནི་ཅི། འཇིག་རྟེན་གྱི་གྲུབ་མཐས་བློ་མ་བཅོས་པའི་འཇིག་རྟེན་རང་ག་བ་རྣམས་ཀྱི་ཨ་ནི་ཅི་བློ་ལྷད་བྱེད་ལ། ཨ་ནི་ག་རེ་ཟེར་བ། དྲིན་ལན་འདྲིས་པའི་མངོན་ཤེས་རིག་པའི་རྒྱུ་མཚན། ཨ་ནི་ག་རེ་བ་དེ། ངོ་བོ་མཚུངས་པའི་མངོན་ཤེས་རིག་པའི་རྒྱུ་མཚན། འགལ་ཟླས་འདྲིས་པའི་མངོན་ཤེས་རིག་པའི་རྒྱུ་མཚན། ག་ཅི་ཞེན་པས་ཞེན་པའི་མངོན་ཤེས་རིག་པའི་རྒྱུ་མཚན། བག་ཆགས་ཀྱིས་བསྐྱེད་པའི་མངོན་ཤེས་རིག་པའི་རྒྱུ་མཚན་ཟེར་ནས། རྒྱུ་མཚན་རྣམ་པ་ལྔ་ཡི་སྟེང་ནས། གྲུབ་མཐས་བློ་མ་བཅོས་པ་བྱིས་པ་སོ་སོ་སྐྱེ་བོའི་རྒྱུད་ལ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་མཚན་གྱིས་གྲུབ་པ་འཛིན་ལུགས། དེའི་ཇི་ལྟར་འཛིན་པ་དེ་དགག་བྱ་སྒྲོ་འདོགས་ཡིན་ཏོ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པའི་ཉན་ཐོས་སྡེ་གཉིས་དེ་ཀྱི་རྒྱུ་མཚན་གྱི་དབང་གིས། ཨ་ནི་ག་རེ་ཡིན་པ་དེ། རྒྱུ་མཚན་གྱི་དབང་གིས། དེ་ཀྱི་ཨ་ནི་ཀྱི་ཀུན་བཏགས་ཀྱི་འཛིན་ཚུལ། དེ་ལྟ་བུའི་ཀུན་བཏགས་དང་ལྷན་སྐྱེས་གཉིས་ཀྱི་ཇི་ལྟར་འཛིན་པ་དེ། ཨ་ནི་ཀྱི་ངོས་ཟིན་ནས་གཏན་ལ་མ་ཕབ་ན་སེམས་ཙམ་པའི་ལུགས་ཀྱི་དགག་བྱ་སྒྲོ་འདོགས་མཐའ་ཆོད་པ་ཞིག་བཀག་མི་ཤེས་པ། དེ་ལ་བརྟེན་ནས་ཨ་ནི་ཀྱི་བརྩེ་བ་ལྔ་དང་དེ་ལ་ལན་ལྔ་ཡོང་དེ་ཡ་ཞིག་ཆགས་རེད་བ། ད་དེ་འདྲའི་གི་གནས་སྐབས་སུ་ཨ་ནི་ཞིབ་ཏུ་འཆད་ཟེར་ཡ་དེ་དེའི་སྐབས་སུ་ཟེར་ཡ་དེ་ལ་ཞིབ་ཏུ་འཆད་ཟེར་ངོས་འཛིན་བཟོ་གི་ལ་མེད་འགྲོ་བ་གསུང་གི་འདུག་ད་འདི་ལས་ཁྲིད་དེ་བལྟས་ཚེ་བཤད་དགོས་ངེས་ན་ཞིག་རེད་ཤག་འདུག་ད། ཁ་ཚོན་ཡིན་དུས་གང་ལ་ཡིན་ལགས། འདི་རང་གི་མཚན་ཉིད་ཀྱི་ཡོད་མེད་བལྟས་ཚེ་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་ལ། བཞག་པ་ལ་ཡང་ཡོད་པས་མ་ཁྱབ་ཅེས་ཟེར་བ། དེ་འདྲའི་ཞིག་གང་ཡིན་ལ་ཅེས་གསུངས་ཡོད་རེད། ད་ལྟ་འདིའི་སྐབས་སུ་ཡང་ཅི་ཞིག་རེད། ད་གཙོ་བོ་མིང་དོན་བཞག་སྟངས་དེ་མདོ་སྡེ་དགོངས་འགྲེལ་གྱི་ཚིག་འདིར་ཐུག་བསྡད་ཡོད་རེད་བ། ཀུན་བཏགས་མིང་དོན་བཞག་དང་མི་བཞག་ཞེས་ལྟོས་ས་གཙོ་བོ་དེ་མདོ་སྡེ་དགོངས་འགྲེལ་གྱི་ཚིག་འདིར་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་གདགས་གཞི་གཞན་དབང་ལ་ངོ་བོ་དང་ཁྱད་པར་ལ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་དང་མིང་དོན་ཇི་ལྟར་བཞག་ལུགས་དེ་ད་ངོས་འཛིན་གྱི་སྟངས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་འདི་རང་གི་ངོས་ནས་ཀྱང་ག་རེ་ཟེར་གི་རེད། སོ་སོའི་ངོས་ནས་ཐག་ཆོད་པ་ཞིག་དང་ཅིག་བློ་ལ་འཆར་སྣང་ཡོད་པའི་སྟེང་ནས་གདེང་ཚོད་ཡོད་པའི་སྟེང་ནས་ད་སོ་སོ་ཡིན་ན་ཞུ་ཐུབ་ཡ་ཞིག་ཅི་མི་འདུག་དཔེ་ཁག་པོ་ཞིག་རེད་དེ་འདུག་ད་ཞུ་ཐུབ་ཀྱི་མི་འདུག་ཟེར་བཞག་བཞག་ཞིག་ཅི་ཡོད་མ་རེད་བ། ད་ང་ཚོ་ཅིག་ཕ་ཡུལ་ལ་ཅིག་ལ་ལ་ཁུ་མ་ཐུབ་ལ་ཁྲེལ་ལ་ཁྲིད་དགོས་ཟེར་གྱི་རེད་བ། ད་དེ་ཅིག་བཤད་དགོས་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་དེ་མིང་དོན་བཞག་སྟངས་ཀྱི་བསྟན་པའི་མདོ་མདོ་སྡེ་དགོངས་འགྲེལ་གྱི་ད་ལྟ་གོང་དུ་བཤད་དེ་ཡོད། མདོ་སྡེ་དགོངས་འགྲེལ་གྱི་མདོ་འདི་ཆགས་བསྡད་ཡོད་རེད། མདོ་སྡེ་དགོངས་འགྲེལ་གྱི་དོན་དག་དེ་མར་འགྲེལ་ཡོང་དུས་ལ་འཕགས་པ་ཐོགས་མེད་སྡེ་པའི་གཞུང་། མངོན་པར་བརྗོད་པ་ལ་ཡོངས་སུ་གོམས་པའི་མིང་ལ་གནས་པའི་རྣམ་པར་ཤེས་པའི་དམིགས་པ་གཟུགས་ལ་སོགས་པའི་མིང་ཅན་གྱི་དངོས་པོ་གཟུགས་ལ་སོགས་པའི་ ཨ་ནི་ག་རེ་ཡོད། བདག་ཉིད་གང་གིས་ཡོད་པ་དེ་ནི་བདག་ཉིད་དེ་རྫས་དང་དོན་དམ་པ་གཉིས་ཀ་ཡང་མེད་དོ། དེ་ལྟ་བས་ན་གཟུགས་ལ་སོགས་པའི་མིང་ཅན་གྱི་ཆོས་དེ་དག་གི་ངོ་བོ་ཉིད་ཡོད་པ་མ་ཡིན་པ་ལས་དེའི་ཀུན་བརྟགས་པ་གང་ཡིན་པ་དེ་ནི་བཏགས་པ་ལས་ཡོད་པ་ཡིན་པར་རིག་པར་བྱའོ་ཞེས་དེ་ཡང་གི། འོ་དེ་བསྡུ་བ་ལས་གསུངས་ཚུལ་དེ་ལ་རྫས་བཏགས་ཀྱི་རྣམ་གཞག་བྱེད་ཀྱི་འདུག་དེའི་སྔ་ལོགས་དེ་མ་ཐག་ཏུ་ཡོད་རེད་ད། ད་ད་ལྟ་དེ་གི་མཇུག་ཏུ་དེ་མ་ཐག་ཏུ་ནི་རྫས་བཏགས་ཀྱི་རྣམ་གཞག་དེ་གསུངས་ཡོད་འདུག་ད་དེ་འདི་བསྡུ་བའི་གཞུང་དེ་མིང་དོན་བཞག་སྟངས་ལ་ང་རང་ངོས་ནས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཚོར་ཡོད་ད། མངོན་པར་བརྗོད་པ་ལ་ཡོངས་སུ་གོམས་པའི་མིང་ལ་གནས་པའི་རྣམ་པར་ཤེས་པའི་དམིགས་པ་གཟུགས་ལ་སོགས་པའི་མིང་ཅན་གྱི་གཟུགས་ལ་སོགས་པའི་བདག་ཉིད་གང་གིས་ཡོད་པ་དེ་ནི་བདག་ཉིད་དེ་རྫས་དང་དོན་དམ་པ་གཉིས་ཀ་ཡང་མེད་དོ། དེ་ལྟ་བས་ན་གཟུགས་ལ་སོགས་པའི་མིང་ཅན་གྱི་ཆོས་དེ་དག་གི་ངོ་བོ་ཉིད་དུ་ཡོད་པ་མ་ཡིན་པ་ལས་དེའི་ཀུན་བརྟགས་པ་གང་ཡིན་པ་དེ་ནི་བཏགས་པ་ལས་ཡོད་པ་ཡིན་པར་རིག་པར་བྱའོ། ད་སྤྱིར་བཏང་འདིའི་རྫས་བཏགས་ཞེས་སྐད་ཆ་བཤད་ཀྱི་ཡོད་རེད། གདགས་གཞི་གཞན་དབང་དེ་རྫས་ཡོད་དང་འོག་ཏུ་ཁྱབ་པ་ལ་ཀུན་བརྟགས་པ་དེ་བཏགས་ཡོད་ཀྱི་རྫས་བཏགས་ཞེས་སྐད་ཆ་བཤད་ཡོད། ད་ཁོ་རྫས་བཏགས་དང་འབྲེལ་བ་ཡོད་ཙང་རྫས་བཏགས་སྐབས་སུ་དྲངས་རེད་བ། འདི་གི་གདགས་གཞི་རྫས་ཡོད་ཀྱི་གཞན་དབང་དེ་ལ་ནི་ངོ་བོ་དང་ཁྱབ་པ་ལ་ཀུན་བརྟགས་ལུགས་ཀྱི་ཕར་ཇི་ལྟར་མིང་དང་དེ་ཡི་ཇི་ལྟར་ཀུན་བརྟགས་ལུགས་དེ། ད་བསྡུ་བའི་གི་ནང་ནས་འདི་གཞུང་གལ་ཆེན་པོ་ཞིག་རེད་གི་སོ་སོ་གི་ད་ཚོར་གི་ཡོད། དེ་ཡང་ད་དང་པོ་དེ་ལ་ཚིག་འགྲེལ་རགས་ཙམ་ཞིག་བརྒྱབ་པ་ཡིན་ན། ཨ་ནི་དཔེར་ན། གཟུགས་ནས་རྣམ་དཔྱོད་པ་ཆོས་ག་འདྲ་ཅིག་ཡོད་ན་ཡང་། གཟུགས་གཟུགས་སོ་སྒྲའོ་དྲིའོ་ཞེས་པའི་མིང་དང་། མིང་དེ་ཡི་རྗེས་སུ་འགྲོ་བའི་གཟུགས་སོ་སྒྲའོ་སྙམ་པའི་རྟོག་པ་ཞིག་རེད་བ། དེ་གཉིས་པོ་དེ་ལ་ད་མངོན་པར་བརྗོད་པ་ཟེར། མངོན་པར་བརྗོད་པ་ཟེར་ན་མིང་དང་བརྡ་གཉིས་ཀ་ལ་གོ་བས། གཟུགས་སོ་ཞེས་པའི་མིང་དེ་ཡང་མངོན་པར་བརྗོད་པའི་མིང་རེད། གཟུགས་སོ་ཞེས་པའི་མིང་དེ་ཡི་རྗེས་སུ་འགྲོ་བའི་འདི་ནི་གཟུགས་སོ་སྙམ་པའི་རྟོག་པ་དེ་ཡང་། ཨ་ནི་གཟུགས་ཀྱི་མངོན་པར་བརྗོད་པའི་རྟོག་པ་ཆགས། དེ་འདྲ་ཡིན་ཙང་གཟུགས་ཞེས་པའི་མིང་དང་གཟུགས་སོ་ཞེས་ཐ་སྙད་འདོགས་པའི་རྟོག་པ་གཉིས་ཀ་དེ་གཟུགས་ཀྱི་མངོན་པར་བརྗོད་པའི་ཨ་ནི་མངོན་པར་བརྗོད་པ་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་ཚེ་རབས་སྔ་མ་རྣམས་སུ་གཟུགས་སོ་ཞེས་པའི་མིང་དང་བརྡ་ཡིས་ཨ་ནི་ཀྱི་བག་ཆགས་བཞག་ཟིན་པ་དེ་ཡོངས་སུ་གོམས་པས། ཡང་ཡང་གོམས་པའི་དབང་གིས་ད་ཚེ་འདི་ལ་ཨ་ནི་ཀྱི་གཟུགས་ཞེས་པའི་མིང་ལ་གནས་ཟེར། གཟུགས་ཞེས་པའི་མིང་ལ་གནས་ཟེར་ན་མིང་ལ་བརྟེན་པ། གཟུགས་ཞེས་པའི་མིང་ལ་བརྟེན་པ། གཟུགས་ཞེས་པའི་མིང་དེ་ཡི་རྗེས་སུ་འབྲངས་ནས། ཨ་ནི་འདི་ནི་གཟུགས་སོ་ཞེས་པའི་ཨ་ནི་ཀྱི་གཟུགས་འཛིན། ཨ་ནི་ག་རེ་འདི་ནི་གཟུགས་སོ་ཞེས་པའི་ཐ་སྙད་འདོགས་པའི་རྣམ་པར་རྟོག་པ་ཞིག་རེད་བ། དེ་འདྲའི་རྣམ་པར་རྟོག་པའི་གི་དམིགས་པ། ཀྱི་གཟུགས་ལ་སོགས་པའི་མིང་ཅན་ཟེར་ནས་གཟུགས་ཟེར་ན་ཡང་འདྲ་སྣང་དེ། ཚེ་རབས་སྔ་མ་རྣམས་ཀྱི་གཟུགས་གཟུགས་སོ་གཟུགས་གཟུགས་ཞེས་པའི་ཨ་ནི་ཀྱི་མངོན་པར་བརྗོད་པའི་བག་ཆགས་ཡང་ཡང་གོམས་པ་བྱས་པའི་བག་ཆགས་ཀྱི་རྟགས་ཀྱིས། ཨ་ནི་གཟུགས་ཞེས་པའི་མིང་ཡི་རྗེས་སུ་འགྲོ་བའི་གཟུགས་འཛིན་རྟོག་པ་དེ་ལ་ཨ་ནི་ཀྱི་གཟུགས་སུ་སྣང་བའི་འདྲ་སྣང་། ཨ་ནི་གཟུགས་ཀྱི་མིང་ཅན། གཟུགས་སུ་སྣང་བའི་འདྲ་སྣང་གཟུགས་ཀྱི་མིང་ཅན་གྱི་དངོས་པོ་དེ། གང་བཏགས་ས་གི་གཟུགས་ཁོ་རང་གི་བདག་ཉིད། གང་གིས་ཡོད་པ་དེ་ནི། གཟུགས་ཁོ་རང་གི་བདག་ཉིད་ངོ་བོ་དེ། ཁོ་རང་གི་གང་གིས་ཡོད་པ་ཞིག་རེད་པས་ཟེར་ན་བདག་ཉིད་དེ། དེ་འདྲའི་གཟུགས་ཀྱི་ག་རེ་ཟ། དེ་འདྲའི་མིང་ཅན་གྱི་དངོས་པོ་དེ་གཟུགས་ཁོ་རང་གི་བདག་ཉིད་ཆ་ཐམས་ཅད་ལ་འདྲ་བོ་དེ་དེ་འདྲའི་གི་རྟོག་པ་དེ་གི་ཕར་བཏགས་ཏེ་ཡོད་པ་ཞིག་རེད་བ། དེ་བདག་ཉིད་དེ་གཟུགས་ཁོ་རང་གི་རྫས་དང་དོན་དམ་གཉིས་ཀ་ནི་མེད་དོ། དེ་ལྟར་ཡིན་ན། དེ་འདྲའི་རིགས་ཤིག་ཡིན་ན་ཡང་། ཨ་ནི་ཀྱི། གཟུགས་ལ་སོགས་པའི་མིང་ཅན་གྱི་ཆོས་དེ་དག་གི་ངོ་བོ་ཉིད་ཡོད་པ་མ་ཡིན་པར་གཟུགས་ཁོ་རང་གི་གདགས་གཞི། གཟུགས་ཁོ་རང་གི་མིང་ནི་ངོ་བོ་ཉིད་དུ་ཡོད་པ་མ་རེད་དེ། དེ་འདྲའི་གཟུགས་ཞེས་པའི་མིང་དུ་ཨ་ནི་དེ་གི་རྟོག་པ་དེ་དེའི་རྗེས་སུ་འགྲོ་བའི་གཟུགས་སོ་སྙམ་རྟོག་པ་དེ་གི་ཀུན་བརྟགས་པ་གང་ཡིན་པ་དེ་ནི་ཕར་བཏགས་པ་ཙམ་གྱིས་ནི་ག་ཡོད་པ་ཡིན་པར་རིག་པར་བྱའོ་གསུངས་འདུག་དེ་འདྲའི་ད་ལྟ་འདི་གི་གདགས་གཞི་གཞན་དབང་གཟུགས་དེ་ལ་གཟུགས་ཞེས་པའི་མིང་དང་འདི་ནི་གཟུགས་སོ་སྙམ་པའི་རྟོག་པ་གཉིས་པོ་དེ་གི་ཇི་ལྟར་ཀུན་བརྟགས་ལུགས་འདི། ཇི་ལྟར་ཀུན་བརྟགས་ལུགས་འདི། ནི་ཀྱི་ད་ལྟ་བསྡུ་བའི་གི་གཞུང་འདི་ཡང་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཞིག་རེད་འདུག་བསམ་པའི་ཡོད། ད་འདི་བསྡུ་བའི་གཞུང་དེ་གི་གཙོ་བོ་དེ་གང་ལྟར་མདོ་སྡེ་དགོངས་འགྲེལ་གི་གཞུང་དེ་གི་དགོངས་པ་འགྲེལ་གི་མེད་འགྲོ་བསམ་གི་འདུག་ད་མདོ་སྡེ་དགོངས་འགྲེལ་དང་ད་ལྟ་བསྡུ་བ་གཉིས་ཀྱི་གཞུང་དེ་གཉིས་ཀའི་དགོངས་པ་དེ་ད་གལ་ཆེ་ཤོས་དེ་མཁས་གྲུབ་རྗེ་གི་མཁས་གྲུབ་ཆོས་ཀྱི་རྒྱལ་པོའི་གི་ད་རྟོག་འདུ་སྐལ་བཟང་མིག་འབྱེད་ནང་ལ་མ་ཅིག་གསུངས་བཞག་ད་ངས་མིང་ཚིག་ཏུ་བཞག་ནས་ཅིག་འདོན་གི་ཡིན། ད་ང་རང་ཉིད་ནས་དེ་དཔེ་མི་སྲིད་ཀྱི་ མཁས་གྲུབ་ཆོས་ཀྱི་རྒྱལ་པོས་ད་འདི་ནི་ཉིད་ལ་གསུང་ས་དེ་ངས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཚོར་བསྡད་ཡོད། ཨ་ནི་ད་རྣམ་པ་ཚོ་གི་ཅིག་མདོ་སྡེ་དགོངས་འགྲེལ་འཕགས་པ་ཐོགས་མེད་ཀྱི་ད་ལྟ་འདུལ་བའི་གི་གཞུང་། མཁས་གྲུབ་ཆོས་ཀྱི་རྒྱལ་པོའི་རྟོགས་ལྡན་སྐལ་བཟང་ཉིན་བྱེད་དེ་དག་ཚང་མ་དེ་གསུམ་དེ་ཕར་ཅིག་བསྒྲགས་ནས། ཨ་ནི་བློ་ལ་ཡང་ཡང་ཞིག་བསམ་མནོ་བཏང་ཡང་ཡང་ཞིག་ག་འདྲ་བྱས་ན། ཨ་ནི་སེམས་ཙམ་པའི་ལུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་དེ་མིང་དོན་བཞག་ལུགས་དེ་གཅིག་བྱས་ན། བློ་ལ་ཏོག་ཙམ་ཅིག་གོ་ཡ་ཚོར་ཡ་གི་བློ་གཏད་བཅོལ་ས་ཡིན་ནི་ཡོང་ཡོད་གི་རེ་བ་ཡོད་རེད་བ། ཨོ་ཡ། རྟོགས་ལྡན་སྐལ་བཟང་ཉིན་བྱེད་ཤོག་གྲངས་40་གི་ནང་དུ། དང་པོ་ཡིན་ནི་མིན། སྙིང་རྗེ་གི་ད་ཤེས་བཤད་ཀྱི་བཟོ་ན་དེ་རེད་ད། མདོ་སྡེ་པའི་ལུགས་ལ་རྟོག་པ་དེའི་ཞེན་ཡུལ་གྱི་རང་ལྡོག་རྟོག་བཏགས་ཡིན་ཀྱང་དེའི་གཞི་ལྡོག་སྒྲོ་བཏགས་སུ་མི་འགྱུར་བའི་ཁྱད་པར་དེ་ལྟ་བུ་ཡོད་དོ། མདོ་སྡེ་པའི་ལུགས་ལ་ད་ཅིག་གཟུང་འཛིན་རྟོག་པའི་ཞེན་ཡུལ་ཟེར་དེ་དེ་རང་ལྡོག་སྒྲོ་བཏགས་ཡིན་པ་དང་གཞི་ལྡོག་དེ་སྒྲོ་བཏགས་མ་ཡིན་པའི་གི་ཁྱད་པར་ཡོད་རེད། སྔགས་རིག་པའི་སྐབས་འདི་བདག་ལ་ཞེན་པའི་ཤེས་པས་ཡུལ་གཏད་པའི་ཚུལ་གྱིས་སྔོན་པོ་མཐོང་བའི་མིག་ཤེས་ལ་སྔོན་པོ་སྣང་བའི་ཚེ། སྔོན་པོ་སྔོན་པོ་སྣང་བ་དང་། སྔོན་པོ་ཕྱི་རོལ་དུ་སྣང་བ་མ་ཟད། སྔོན་པོ་དེ་ཉིད་འདི་སྔོན་པོ་གོ་ཞེས་པ་དང་། སྔོན་པོ་འདི་གཟུགས་ཀྱི་ངོ་བོ་གོ་ཞེས་པ་དང་། འདི་སྔོན་པོ་ཤེས་གོ་ཞེས་སོགས་ཐ་སྙད་ཀྱི་ཡུལ་གྱི་གནས་སུ་བྱས་པའི་སྔོན་པོ་སྣང་བའི་ཚུལ་ཡོད་དོ། ད་སེམས་ཙམ་སྔགས་རིག་པའི་སྐབས་འདི། ད་གཟུགས་ཀྱི་མིག་བདག་ལ་ཞེན་པའི་ཤེས་པའི་རྒྱུད་ལ་ག་རེ་ཟེར་ན། དཔེར་ན་སྔོན་པོ་ལྟ་བུ་ལ་ཡུལ་གཏད་པའི་ཚེ། ཨ་ནི་ཅིག་སྔོན་པོ་མཐོང་བའི་མིག་ཤེས་ལ་སྔོན་པོ་སྣང་བ་ཞིག་ཡོད་རེད་ཟེར། སྔོན་པོ་སྣང་བའི་ཚེ། དེ་འདྲའི་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་གཅིག་བྱས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་གཅིག་བྱས། ཨ་ནི་སྔོན་པོ་ཕྱི་རོལ་དུ་སྣང་བ་མ་ཟད་སྔོན་པོ་ཕྱི་རོལ་དུ་སྣང་བ་གཅིག་བྱས། གཉིས་བྱས། སྣང་ཚུལ་གཉིས་བྱས། སྔོན་པོ་དེ་ནི་འདི་སྔོན་པོའོ་ཞེས་པ་དང་། སྔོན་པོ་འདི་གཟུགས་ཀྱི་ངོ་བོའོ་ཞེས་པ་དང་། འདི་སྔོན་པོ་ཤེས་པའོ་ཞེས་སོགས་ཀྱི་ཐ་སྙད་འདོགས་པའི་གནས་སུ་བྱས་པའི་སྔོན་པོ་ཡི་སྣང་ཚུལ་ཡོད། ད་སྔོ་འཛིན་མིག་ཤེས་ལྟ་བུ་ལ་སྣང་ལུགས་མ་འདྲ་བ་གསུམ་ཡོད་རེད། སྔོ་འཛིན་མིག་ཤེས། སྔོ་འཛིན་མིག་ཤེས་དེ་ལ་ཡུལ་སྔོན་པོ་སྣང་བའི་སྣང་བ་ཞིག་སླེབས་ཡོད་རེད། སྔོན་པོ་དེ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་ཞིག་སླེབས་ཡོད་རེད། སྔོན་པོ་ཞེས་པའི་ཐ་སྙད་འཇུག་པའི་གཞིར་སྣང་བའི་ཨ་ནི་སྣང་ཚུལ་གསུམ་ཡོད་རེད། སྔོ་འཛིན་མིག་ཤེས་དང་སྣང་ལུགས་མ་འདྲ་བ་གསུམ། ད་སྣང་ལུགས་མ་འདྲ་བ་གསུམ་པོ་དེ་ཡོད་པ་གང་གིས་ཤེས་ཤེ་ན། སྣང་ལུགས་མ་འདྲ་བ་གསུམ་པོ་དེ་ག་འདྲ་བྱས་ནས་ངོ་འཕྲོད་དགོས་རེད་ཤེས་དགོས་རེད་ཟེར་ན། མིག་ཤེས་དེ་ལ་སྔོན་པོ་སྣང་ཚུལ་ཇི་ལྟར་སྣང་བའི་སྣང་བ་དེ་ནི་དྲན་པའི་ཡུལ་དུ་བྱས་ནས་དེ་ལ་ཞེན་ཏེ་འདི་སྔོན་པོའོ་ཞེས་ཐ་སྙད་འདོགས་པའི་རྟོག་པ་མིག་ཤེས་ཀྱི་རང་སྟོབས་ཀྱིས་འདྲེན་པའི་ཕྱིར། འདྲེན་པའི་ཕྱིར་དང་། སྔོན་པོ་ཞེས་བརྗོད་པའི་དོན་དེ་ཡི་ངོ་བོ་གང་ཡིན་ཞེས་དྲིས་པ་ན། མིག་ཤེས་དེ་ལ་སྔོན་པོ་སྣང་བ་ལྟར། སྔོན་པོའི་སྣང་བ་དེ་ཉིད་ལ་ཞེན་ནས་དེའི་ངོ་བོ་གཟུགས་ཡིན་ནོ་ཞེས་ལན་འདེབས་ཕྱིར། ལན་འདེབས་པའི་ཀུན་སློང་གི་རྟོག་པའང་མིག་ཤེས་དེ་རང་སྟོབས་ཀྱིས་འདྲེན་ནུས་པའི་ཕྱིར། ད་རྒྱུ་མཚན་གཉིས་བཀོད་འདུག། སྔོ་འཛིན་མིག་ཤེས་དེ་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་དེ། སྣང་བ་ཡོད་པ་དེ། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཡོད་པ་དང་སྔོན་པོ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་ཡོད་པ་གཉིས་པོ་དེ་སྤྱིར་བཏང་ཡོངས་གྲགས་ནང་བཞིན་རེད་བ། ད་གང་དུ་རྩལ་འདོན་གནང་དགོས་ཡ་དེ་སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་དེ་རྩལ་འདོན་གནང་དགོས་ཡ། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་ཡོད་སྟངས་དེ་རྒྱུ་མཚན་གཉིས་ཀྱི་སྟེང་ནས་ཤེས་ཀྱི་འདུག་ལ། ད་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་ཚར་བའི་གི་མཇུག་ཐོག་ཏུ། རྒྱུ་མཚན་གཞན་ལ་མ་ལྟོས་པར་འདི་ནི་སྔོན་པོའོ་ཞེས་པའི་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་རྟོག་པ་རང་སྟོབས་ཀྱིས་འདྲེན་ཡོང་གི་འདུག། རྒྱུ་མཚན་གཅིག། མིག་ཤེས་དེ་ལ་སྔོན་པོ་སྣང་ཚུལ་ཇི་ལྟར་སྣང་བའི་སྣང་བ་དེ་ཉིད་དྲན་པའི་ཡུལ་དུ་བྱས་ནས་དེ་ལ་ཞེན་ཏེ། འདི་སྔོན་པོའོ་ཞེས་ཐ་སྙད་འདོགས་པའི་རྟོག་པ་མིག་ཤེས་དེའི་རང་སྟོབས་ཀྱིས་འདྲེན་པའི་ཕྱིར་ཟེར། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར་སྣང་བ་ཡོད་པ་དེ། ག་རེ་བྱས་ན་གོ་གི་འདུག་ཟེར་ན། རྒྱུ་མཚན་དང་པོ། སྔོ་འཛིན་མིག་ཤེས་སྔོན་པོ་མཐོང་ཚར་རེད་ལ། རྟག་ཏུ་རྒྱུ་མཚན་གཞན་གང་ཡང་བལྟས་མེད་དུ། དེ་རང་གི་མཇུག་ཏུ་དེ་སྔོན་པོའོ་སྙམ་པའི་སྔོན་པོའོ་ཞེས་པའི་ཨ་ནི་ཅིག་ཐ་སྙད་འདོགས་ཡག་གི་རྟོག་པ་རང་སྟོབས་ཀྱིས་འདྲེན་གྱི་འདུག་ཨ་ཟེར། རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ། ཨ་ནི་ཅིག་ང་ཚོ་བརྡ་ལ་མ་ཞུགས་པའི་ད་ག་རེ་ཟེར་ན་དྲི་ལྡན་བློ་མ་སྐྱེས། དྲི་ལྡན་བློ་མ་སྐྱེས་པའི་སྐྱེ་བོ་དེ་དག་ལ་སྔོན་པོ་ཞེས་པའི་སྔོན་པོའོ་སྙམ་རེད། སྔོན་པོའོ་སྙམ་པའི་བློ་དེ་སྔོན་པོ་སྙམ་ས་དེ་ག་རེ་ཟེར་ན་སྔོན་པོ་ཞེས་པའི་ སྣང་བ་དེ་རེད་ཟེར་ནས། ཁོང་ཚོ་གིས་ག་རེ་ཟེར་ན། བཏགས་ཡོང་འདུག་ཟེར། ད་གིན་གོང་དུ་དྲི་དེ་བློ་མ་བསྒྱུར་བའི་ཨ་ནི་ཅིག་བྱིས་པ་སོ་སོ་སྐྱེ་བོ་རྣམས་ལ། གཟུགས་སོགས་ཐ་སྙད་འདོགས་པའི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པ་ལྷན་སྐྱེས་ཡོད་པ་དེ་རྒྱུ་མཚན་ལྔ་ཡིས་དེ་ལ་ཤེས་ཐུབ་ཀྱི་འདུག་ལ། རྒྱུ་མཚན་དང་པོ་དེ་དྲིན་ལན་གྱི་མངོན་ཤེས། དྲིན་ལན་གྱི་མངོན་ཤེས་རིག་པའི་ག་རེ། དྲིན་ལན་གྱི་མངོན་ཤེས་རིག་པའི་རྒྱུ་མཚན་ཟེར་དེ་རེད། ཁོང་ཚོ་ལ་ཕར་དྲི་བ་དྲིས་ནས། སྔོན་པོའོ་སྙམ་པའི་རྟོག་པས་སྔོན་པོའོ་སྙམ་ས་དེ་ག་རེ་རེད་ཟེར་ན་གཟུགས་རེད་ཟེར་ཁོ་རང་། གཟུགས་རེད་ཟེར་ནས་ཁོ་ཚོ་ཚིག་ལབ་ཡོང་གི་འདུག་ཟེར། སྔོན་པོའོ། ང་ཚོ་རྟོག་པས་སྔོན་པོའོ་ཞེས་ཐ་སྙད་འདོགས་རེད། ཐ་སྙད་འདོགས་ས་གཞི་དེ་ག་རེ་ཟེར་ན་སྔོན་པོ་རེད་ཟེར་ནས་ཁོ་ཚོ་ལབ་ཡོང་གི་འདུག་དེ་འདྲ་ཡིན་ཙང་ཁོ་ཚོ་གི་བློ་ལྷན་སྐྱེས་ལ་སྔོན་པོའོ་ཞེས་པའི་ཐ་སྙད་འདོགས་ས་གི་ཐ་སྙད་འདོགས་གཞི་དེ་སྔོན་པོ་ཡིན་པ་ཁོ་ཚོ་ལ་དེ་བློ་ལྷན་སྐྱེས་ཀྱི་ཞེན་ཚུལ་ཅིག་འདུག་ཟེར། སྔོན་པོ་ཞེས་པའི་ཐ་སྙད་འདོགས་ས་གི་གཞི་དེ་སྔོན་པོ་ཞེན་བསྡད་ཡག་གི་བློ་ལྷན་སྐྱེས་ཡིན་འདུག་བ། སྔོན་པོ་ཞེན་བསྡད་ཡག་བློ་ལྷན་སྐྱེས་དེ་ད་ཁོའི་རྒྱུད་དེ་བློ་གཞན་ལ་སྣང་དགོས་ཡོད་རེད། ག་རེ་སྣང་དགོས་རེད་ཟེར་ན་ལྷན་སྐྱེས་འདྲེས་ངེས་ཀྱི་སྔོ་འཛིན་མིག་ཤེས་དེ་ལ་དེ་འདྲའི་སྣང་བཞིན་འདུག་ཟེར། ད་རྒྱུ་མཚན་གཉིས་པ་དེ་བཤད་དོ། སྔོན་པོ་ཞེས་བརྗོད་པའི་དོན་དེ་ཡི་ངོ་བོ་གང་ཡིན་ཟེར། སྔོན་པོའོ་ཞེས་པའི་ཐ་སྙད་འདོགས་པའི་བློ་དེ་སྔོན་པོའོ་ཞེས་ཐ་སྙད་འདོགས་ས་གི་གཞི་དེ་ག་རེ་རེད་ཟེར་ཕར་དྲིས་ན། མིག་ཤེས་དེ་ལ་སྔོན་པོ་ཇི་ལྟར་སྣང་བའི་སྔོན་པོ་དེ་སྔོན་པོ་རེད་ཟེར་ནས་ཚིག་ཁོ་ཚོ་གིས་ལན་རྒྱག་གི་འདུག་བ། དེའི་ངོ་བོ་ཉིད་གཟུགས་ཡིན་ནོ་ཞེས་ལན་འདེབས་བྱས། ཀུན་སློང་གི་རྟོག་པ་དེ་འདྲའི་གི་རྟོག་པ་དེ་ཡང་མིག་ཤེས་དེའི་རོ་རྟོག་ཅིག་འདྲ་གི་འདུག་བ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་མིག་ཤེས་དེ་ལ་སྔོན་པོའི་ཐ་སྙད་ཀྱི་གཞིར་བྱས་པའི་སྔོན་པོ་སྣང་བའི་ཚེ་སྔོན་པོ་རང་གི་དངོས་པོའི་གནས་ཚུལ་གྱི་ངོས་ནས་སྔོན་པོའི་ཐ་སྙད་ཀྱི་གཞིར་སྣང་ཚུལ་ཡོད་པ་ཡང་གྲུབ་ལ། རྒྱུ་མཚན་དེ་ཉིད་ལ་བརྟེན་ནས་ནི་སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་ཐ་སྙད་འདོགས་པའི་གཞིར་སྣང་བ་ཡོད་པ་དེ་གྲུབ་ཀྱི་འདུག་ཟེར་ལ། དངོས་པོའི་ཐ་སྙད་ཀྱི་གཞིར། དངོས་པོའི་ཐ་སྙད་ཀྱི་གཞིར་བྱས་པའི་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྣང་བའི་དོན་ནི་དེ་ཡིན་ནོ་ཟེར། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་ཐ་སྙད་འདོགས་པའི་གཞིར་རང་གི་མཚན་ཉིད་གྲུབ་པ་སྣང་བ་ཡོད་ཟེར། ད་སྣང་ལུགས་ཡོད་སྟངས་དེ་དེ་འདྲ་ཞིག་རེད་ཟེར། དེ་བཞིན་དུ་སྔོན་པོ་དང་གཟུགས་ཀྱི་ངོ་བོ་འདིར་ཤེས་དགོས་ཞེས་སོགས་ཐ་སྙད་ཀྱི་གཞི་བྱས་པའི་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྣང་བའི་དོན་ཡང་ད་ལྟ་དེ་ངོ་བོ་ལ་བལྟ་ཡོད་ཙང་ད་ཨ་ནི་ག་རེ་ཡང་འདི་གཟུགས་ཀྱི་ཤེས་དགོས་འགོག་དགོས་ཞེས་སོགས་ཡང་སྣང་ཚུལ་གཅིག་པ་རེད་ཟེར་འདྲ་གོ། མིག་ཤེས་ལ་དེ་ལྟར་སྣང་བ་དེ་ནི་སྔོན་པོའི་གནས་ཚུལ་གྱི་དབང་གིས་ཤར་བའི་སྣང་བ་ཡང་མ་ཡིན་ལ། མིག་ཤེས་ལ་དེ་འདྲའི་ཐ་སྙད་འདོགས་པའི་གཞི་ཡིན་པ་དེ་སྔོན་པོ་ཁོ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་རང་མཚན་གྱི་ངོས་ནས་ཨ་ནི་ཅི་རྣམ་པ་དེ་དག་ཅིག་སྣང་བ་ཞིག་དང་མ་རེད། མིག་ཤེས་དེ་ལ་སྣང་བའི་སྔོན་པོ་ལྟར་རང་གི་རིགས་མཐུན་གྱི་བག་ཆགས་ཀྱི་ས་བོན་རྒྱུ་ལས་སྐྱེ་བ་ཡང་མ་ཡིན། མིག་ཤེས་ལ་སྔོན་པོ་སྣང་ཡོད་པས་ན་མིག་ཤེས་སྔ་མའི་མིག་ཤེས་རིགས་མཐུན་སྔ་མའི་ཡོད་པའི་བག་ཆགས་ཀྱི་རྟགས་ཀྱི་ཚིག་སྣང་བ་སྐྱེ་བ་དེ་འདྲའི་ཞིག་ཡང་མ་རེད། ཐོག་མ་མེད་པ་ནས་འདིར་སྔོན་པོའོ། འདི་གཟུགས་སུ་འདི་གཟུགས་ཀྱི་སྤྱིའོ་ཞེས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་རྟོག་པས་ལན་མང་དུ་གོམས་པས་བཞག་པའི་བག་ཆགས་ཀྱི་དབང་གིས་ཤར་བའི་སྣང་བ་ཙམ་ཡིན་ལ། ད་དེ་འདྲའི་ཐ་སྙད་འདོགས་པའི་གཞིར་སྣང་བསྡད་ཡ་དེ། ག་འདྲ་བྱས་ནས་སྣང་བ་རེད་ཟེར། སྔོན་པོའོ། ཨ་ནི་ཅི་སྔོན་པོ་ཤེས་དགོས་འགོག་གི། ཞེས་སོགས་ངོ་བོ་དང་ཁྱད་པར་ལ་ཐ་སྙད་འདོགས་མཉམ་པར་བྱེད་པའི་རྟགས། མཉམ་པར་བྱེད་པའི་བག་ཆགས་ཚེ་རབས་སྔ་མ་རྣམས་སུ་ཡང་ཡང་མང་པོ་གོམས་པའི་དངོས་རྗེས་ཀྱི་བག་ཆགས་ཀྱི་དབང་གིས་ཨ་ནི་སྣང་བ་ཙམ་ཞིག་ཡིན་ལ། བག་ཆགས་དེ་འདྲའི་སྣང་བྱེད་ཀྱི་བག་ཆགས་དེ་ལ་ནི་མཉམ་པར་བྱེད་པའི་བག་ཆགས་ཞེས་བྱའོ། ད་དེ་འདྲའི་སྔོན་པོ་གོ་ཞེས་པའི་མིང་དང་སྔོན་པོ་གོ་སྙམ་པའི་རྟོག་པ་གཉིས་ཀྱིས་བཞག་དེ་ཡང་བག་ཆགས་དེ་ཉིད་ལ་མཉམ་པར་བྱེད་པའི་བག་ཆགས་ཞེས་བྱའོ། རྟོག་པས་ཐ་སྙད་སྦྱར་བ་གོམས་པས་བཞག་པའི་བག་ཆགས་ཀྱི་དབང་གིས་ཤར་བའི་སྣང་བ་ཙམ་ཡིན་པས་སྣང་བ་དེ་ལ་མིང་དུ་དེ་བཞག་པ་ཙམ་གྱིས་སྣང་བ་དང་རྟོག་པའི་དབང་གིས་བཞག་པའི་སྣང་བ་ཞེས་བྱ་ལ། ད་འདི་འདྲ་ཟེར། ད་ཐ་མའི་གི་ད་གདམས་རྒྱག་ཡས་དེ་འདི་རེད་ད། རྟོག་པས་ཐ་སྙད་སྦྱར་བ་གོམས་པས་བཞག་པའི་བག་ཆགས་ཀྱི་དབང་གིས་ཨ་ནི་ག་རེ། ཤར་བའི་སྣང་བ་ཙམ་ཡིན་པས་ཨ་ནི་སྣང་བ་དེ་ལ་མིང་དོན་བཞག་པ་ཙམ་གྱིས་སྣང་བ་དང་རྟོག་པའི་དབང་གིས་བཞག་པའི་སྣང་བ་ཟེར་ནས་ཨ་ནི་ཁོ་ལ། རྟོག་པའི་དབང་གིས་བཞག་པ། མིང་དོན་བཞག་པ་ཟེར་ནས་ནི་ཁོ་ཐ་སྙད་དུ་བཏགས་པ་རེད་ཟེར། ད་འདིར་ད་ཚེ་རབས་སྔ་མ་རྣམས་སུ་དངོས་རྗེས་ཀྱི་བག་ཆགས་ཡང་ཡང་གོམས་པར་བྱས་པའི་དབང་གིས་སྣང་བ་ཙམ་ཞིག་ཚེ་རབས་སྔ་མ་རྣམས་སུ་མཉམ་པར་བྱེད་པའི་བག་ཆགས་ཡང་ཡང་གོམས་པར་བྱས་པའི་དབང་གིས་ཨ་ནི་ཅིག་ཐ་སྙད་འདོགས་པའི་གཞིར་སྣང་བ་ཙམ་ཞིག་རེད། ད་དེ། ཚེ་རབས་སྔ་མ་རྣམས་སུ་མཉམ་པ། ཚེ་རབས་སྔ་མ་རྣམས་སུ་ག་རེ་མིང་དུ་བཏགས། མཉམ་པར་བྱེད་པའི་མིང་བཏགས། ཚེ་རབས་སྔ་མ་རྣམས་སུ་མཉམ་པར་བྱེད་པའི་མིང་བཏགས། དེས་བཞག་པའི་བག་ཆགས་ཡོངས་སུ་གང་བས། དེའི་བག་ཆགས་ཀྱི་རྟགས་ཀྱིས་ཨ་ནི་ཅིག་གཞིར་སྣང་བ་ཙམ་ཞིག་ད་བར་གྱི་ཚིག་མི་ངེས་པ་བཟོས་ནས། ཅིག་བག་ཆགས་ཡང་ཡང་གང་། བག་ཆགས་དེ་སྨིན་པའི་རྟགས་ཀྱིས་ཐ་སྙད་འདུས་པའི་གཞིར་སྣང་བ། དེ་ཚང་མ་མི་ངེས་པ་བྱས་ནས་ཨ་ནི་ཅིག་ག་རེ་ཟེར་གི་རེད་གོ། བག་ཆགས་འཇོག་བྱེད་ཀྱི་མིང་བརྡ་དེ་ཨ་ནི་ཅིག་བཞག་པ་ཙམ་རེད་ཟེར་ན་བར་གྱི་ཚིག་མི་ངེས་པ་ཟེར་ཡོད་ད། མིང་བརྡ་བཞག་ཙམ་ཟེར་དེ་ཡོད་དེ་ཕར་རིང་པོ་ནང་བཞིན་བཟོ་བ་ཡིན་ན། མིང་བརྡ་བཞག་ཙམ། མིང་བརྡ་བཞག་པ་ཟེར་དེ་ཡོད་དེ། རིང་པོ་ནང་བཞིན་བཟོ་བཞག་ན། མིང་དང་བརྡ་ཡིས་བཞག་པའི་བག་ཆགས་ཡང་ཡང་གང་བའི་དབང་གིས་ཐ་སྙད་འདུས་པའི་གཞིར་སྣང་བ་ཙམ། ད་རིང་པོ་ཟེར་ཆ་ཚང་ནང་བཞིན་དེ་རེད། ད་དེ་ཚིག་བསྡུས་བསྡུས་བྱས་བཞག་བྱས་ཏེ་མིང་བརྡ་བཞག་ཙམ། འོ་ད་མིང་བརྡ་བཞག་པ་ཟེར་ན་ད་དེ་འདྲ་ཞིག་ཟེར་གི་རེད་ཟེར། ད་མཁས་གྲུབ་རྗེ་གིས་མིང་བརྡ་བཞག་པ་ཟེར་ཡོད་དེ་དགོངས་པ་དེ་འདྲ་ཞིག་གནང་རེད་ད། མིང་བརྡ་བཞག་པ་ཟེར། ད་མཁས་གྲུབ་རྗེ་གིས་འདི་འདྲའི་མིང་བརྡ་བཞག་ཙམ་ཟེར་ཡོད་དེ། མངོན་པར་བརྗོད་པའི་བག་ཆགས་ཡང་ཡང་། མངོན་པར་བརྗོད་པའི་བག་ཆགས་ཡང་ཡང་གང་བའི་རྟགས་ཀྱིས་ཨ་ནི་ཅིག་ཐ་སྙད་འདུས་པའི་གཞིར་སྣང་ཆ་ཙམ་ཞིག་ལ་མིང་བརྡ་བཞག་པ་ཟེར་གི་རེད། རེད་བ། བར་གྱི་བག་ཆགས་གང་དང་དུ་བག་ཆགས་དེ་སེལ་བའི་རྟགས་ཀྱིས་སྣང་ཚུལ་དེ་དང་མི་ངེས་པ་བྱས་ནས་ཨ་ནི་ཅིག་མིང་བརྡ་བཞག་པ་ཟེར། བར་གྱི་ཚིག་མི་ངེས་པ་བྱས་ནས་བསྡུ་བཞི་ཀྱི་དབང་གིས་མིང་བརྡ་བཞག་པ་ཟེར་ལབ་པ་རེད། ད་མཁས་གྲུབ་རྗེ་གིས་དེ་འདྲའི་གསུངས་པ། མཁས་གྲུབ་རྗེ་གིས་འདི་འདྲའི་གསུང་དགོས་པ་རྒྱུ་མཚན་དེ་ཡང་ད་གིན་གང་དུ། མངོན་པར་བརྗོད་པ་ལ་ཡོངས་སུ་གོམས་པའི་མིང་ལ་མངོན་པའི་རྣམ་པར་ཤེས་པའི་དམིགས་པ་གཟུགས་ལ་སོགས་པའི་མིང་ཅན་གྱི་དངོས་པོ་ཟེར་ནས་ཨ་ནི་འཕགས་པ་ཐོགས་མེད་ཀྱི་འདུལ་བའི་གཞུང་དེ་ལ་བཏུས་ནས་གསུངས་ཡོད། འཕགས་པ་ཐོགས་མེད་ཀྱི་འདུལ་བའི་གཞུང་དེ་ཡར་མཐའ་གཅིག་བཏུས་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་ད་ནི་རྣམ་པར་དག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཅན་ནི་འདུ་བྱེད་ཀྱི་མཚན་མ་ལ་ཨ་ནི་གཟུགས་ཀྱི་ཕུང་པོ་ངོ་བོ་ཉིད་དང་བྱེ་བྲག་གི་མཚན་ཉིད་དེ་མིང་དང་བརྡར་རྣམ་པར་བཞག་པ་དང་ཟེར་དེར་ཐུག་ཡོད། ད་འདི་དེ་གཅིག་གི་དགོངས་པ་དེ་མཁས་གྲུབ་རྗེ་གི་དགོངས་པ་ལུང་དང་ན་དེ་འདི་འདྲ་ཞིག་ད་དེ་ལྟ་བུའི་མིང་བརྡ་བཞག་པ་དེ་ལ་ག་འདྲ་ག་འདྲ་ཞིག་ཡོད་རེད་ཟེར་ན། ད་མཁས་གྲུབ་རྗེ་གི་འདི་མིང་བརྡ་བཞག་པ་དེ་ལ་ཡང་ནང་གསེས་བཞི་ན་ཞིག་ཚིག་བཤད་ནས་སོང་ས་ནས་ཡིན། ད་མིང་བརྡ་བཞག་པ་ཟེར་ཏེ། ག་འདྲ་ཡིན་སོང་། སྣང་བ་དེ་ལ་མིང་དང་དེ་ཡིས་བཞག་པ། མིང་དང་དེ་ཡིས་བཞག་པ་སོགས་ཀྱི་སྣང་བ་དང་རྟོག་པས་བཞག་པའི། འོ་ཡ། ཨ་ནི་ག་རེ་ཡིན་པ་སྣང་བ་ཡིན་ན་ཟེར། ད་མིང་བརྡ་གྱི་དབང་གིས་ཁོ་ར་ཐ་སྙད་འདོགས་པའི། མིང་བརྡ་གྱི་དབང་གིས་ཨ་ནི་རྟོག་པ་ལ་སྣང་བ་ཙམ་ཞིག་གཅིག་བྱས། ད་དེ་ཡང་ཅིག་སྔོ་འཛིན་དབང་ཤེས་ལ། གཟུགས་ཀྱི་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞིར་སྣང་བ་ལྟར། གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞིར་ཐ་སྙད་དུ་ཡོད་ཅིང་། ད་ཅིག་གཟུགས་འཛིན་དབང་ཤེས་ལ། གཟུགས་འཛིན་དབང་ཤེས་ལ་གཟུགས་ཀྱི་ངོ་བོ་དང་ཁྱད་པར་གྱི་ཐ་སྙད་དུ་གཞིར་སྣང་བ་ལྟར། ཨ་ནི་ག་རེ་གཟུགས་སོགས་ངོ་བོ་དང་ཐ་སྙད་ཀྱི་གཞིར་ཐ་སྙད་དུ་ཡོད་པ། གཉིས་པ་དེ། མངོན་པར་བརྗོད་པའི་བག་ཆགས་ཀྱི་དབང་གིས་གཟུགས་འཛིན་དབང་ཤེས་ལ་ཐ་སྙད་འདོགས་པའི་གཞིར་སྣང་བ་དེ་གཅིག་བྱས། ཡང་མངོན་བརྗོད་ཀྱི་བག་ཆགས་ཀྱི་དབང་གིས་སྔོ་འཛིན་དབང་ཤེས་ལ་ཨ་ནི་ག་རེ་ངོ་བོ་དང་ཁྱད་པར་དུ་ཐ་སྙད་འདོགས་པའི་གཞིར་སྣང་ཚུལ་ནང་བཞིན་ཐ་སྙད་དུ་ཡོད་པ་གཉིས་བྱས། དེ་ཡང་མིང་དང་རྟོག་པས་བཞག་པ་ཙམ་ཡིན་ཚུལ་བཤད་མ་ཐག་པ་དེ་དང་འདྲ་ལ་ཟེར། ད་མིང་བརྡ་བཞག་སྟངས་གཉིས་པ་ན་དེ་རེད། ད་མིང་བརྡ་བཞག་ཚུལ་དང་པོ་དེ། མངོན་པར་བརྗོད་པའི་བག་ཆགས་ཀྱི་དབང་གིས་ཐ་སྙད་དུ་འདོགས་པའི་གཞིར་སྣང་བ་དེ་ཡོད་ཅེས་དང་པོ་དེ། གཉིས་པ་དེ། ཐ་སྙད་འདོགས་པའི་གཞིར་སྣང་བ་ནང་བཞིན་ཐ་སྙད་འདོགས་པའི་གཞིར། སྣང་བ་ནང་བཞིན་ཐ་སྙད་འདོགས་པའི་གཞིར་ཐ་སྙད་དུ་ཡོད་པ་ཅེས། འོ་ད་དེ། ཨ་ནི་ཅིག་མིང་བརྡ་བཞག་ཡག་གི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་མིང་བརྡ་བཞག་ཡག་གི་གཏན་ཚིགས་གཉིས་པ་ན་དེ་རེད་ད། ཡང་དབང་ཤེས་ལ་གཟུགས་སོགས་ངོ་བོ་དང་ཁྱད་པར་དུ་ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དང་། ད་དེ་གསུམ་པ་ན་དེ་རེད་ད། ཡང་ཁོ་གསུམ་པ་ན་དེ་ཅི་རེད་ཟེར་ན། དབང་ཤེས་ལ་གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ། ད་ཁོ་ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ཞིག་རེད། དེ་གསུམ་པ་དེ་རེད་བ། སྣང་བ་དང་། སྣང་བ་ལྟར། སྣང་བ་ལྟར་དུ་གཟུགས་སོགས་ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ། གཉིས་ཀ་མིང་དང་རྟོག་པའི་ཡིན་ཚུལ་སྔ་མ་དང་འདྲ་བ། བཏགས་པ་ལྟར་ཐ་སྙད་ཙམ་དུ་གཞི་མ་གྲུབ་པས་ཟེར་བ་དང་། གཟུགས་སོགས་ངོ་བོ་དང་ཁྱད་པར་དུ་ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་གྲུབ་པའི་སྣང་བ་གཅིག་རང་གི་མཚན་ཉིད་གྲུབ་པའི་སྣང་བ་ལྟར་རང་གི་མཚན་ཉིད་ཀྱིས་གྲུབ་པ། དོན་ཚན་གསུམ་པ་དེ་རེད་སོང་། ད་དེ་འདྲའི་གི་གཉིས་པོ་དེ་ཡང་མིང་དོན་བཏགས་ཙམ་ཡིན་པ་དེ་སྔར་གོང་གཉིས་པོ་དེ་དང་འདྲ་བ་རེད། ཡིན་ན། དང་པོ་གསུམ་པོ་དེ་གཞི་གྲུབ་པ་རེད། ད་ལྟ་ཐ་མ་དེ་ཐ་སྙད་ཙམ་དུ་ཡང་གཞི་མ་གྲུབ། གཞི་མ་གྲུབ་པས་ཟེར། ད་འདི་ཞེ་ད་འདི་ལ་ཚིག་ལྷག་པོ་ཡིན་ནི་དང་། གཟུགས་སོགས་ངོ་བོ་དང་ཁྱད་པར་དུ་ཐ་སྙད་ཀྱི་གཞི་ཡིན་པ་གཞི་གྲུབ་པའི་ཀུན་བཏགས་དང་ཟེར་ཏེ་དཔེ་དེ་ཚིག་དེ་ལྷག་པོ་རེད། ཡང་ཡོངས་འཇུག་གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞི་ཡིན་པ་གཞི་གྲུབ་པའི་ཀུན་བཏགས་དང་ཟེར་ཏེ་ཁོ་ལན་གཉིས་གསུངས་ཡིན་ད་ཚིག་དེ་ལྷག་པོ་རེད་དེ་ཤག་དོན་དག་ག་རེ་ཟེར་ན། གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞི། ཐ་སྙད་ཀྱི་གཞི་ཡིན་པ་གཞི་གྲུབ་པའི་ཀུན་བཏགས་རེད། གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད་ཀྱི་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གཞི་མ་གྲུབ་པའི་ཀུན་བཏགས་ཡིན་ན། འོ་ཡ་ད་དེ་འདྲའི་གཞི་གསུངས་བཞག་འདུག་ཨ། ད་བག་ཆགས་གསུམ་པོ་དེ་གི་ཡང་མ་སྣང་སྟངས་བཤད་ད། བག་ཆགས་གསུམ་པོ་སྣང་སྟངས་དེ་འོག་དེ་ཤོག་གྲངས་45ནང་དེ་འདུག་ཤོག་གྲངས་45འི་ནང་ལོགས་ལ། འོ་ཡ་ནི། རིང་མཐུན་གྱི་བག་ཆགས། བདག་ལྟའི་བག་ཆགས། དངོས་རྒྱུད་ཀྱི་བག་ཆགས་གསུམ་གྱི་ད་གིན་གོང་དུ་སྣང་ཚུལ་གསུམ་པོ་དེ་སྣང་ལུགས་ཤིག་གསུངས་བཞག་མ། ད་ནི་ཤོག་གྲངས་45ནང་། དེ་ཡང་མིག་ཤེས་ལ་སྔོན་པོ་སྔོན་པོའི་ཐ་སྙད་འདོགས་པའི་གཞི་རུ་སྣང་ཚུལ་ནི་མངོན་པར་བརྒྱུད་པའི་བག་ཆགས་ཀྱི་ལག་རྗེས་ཡིན་པས་དེ་འདྲའི་སྣང་ཚུལ་དང་། ག་རེ་ཟེར། དེ་འདྲའི་སྣང་ཚུལ་དག་གི་མིང་དུ་རྟོག་པས་བཏགས་པ་ཙམ་གྱི་དོན་ཡིན་པའི་ཕྱིར་དངོས་པོ་མ་ཡིན་ཀྱང་། སྔོན་པོ་ལ་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་ནི་མངོན་པར་བརྒྱུད་པའི་བག་ཆགས་ཀྱི་ལག་རྗེས་མ་ཡིན་གྱི། རིང་མཐུན་པའི་བག་ཆགས་ཀྱིས་བྱས་པའི་འབྲས་བུ་ཡིན་ལ། ད་ལྟ། སྣང་ཚུལ་དག་གི་དོན་ཡང་སྐད་ཅིག་རེ་རེ་ལ་སྐྱེ་ཞིང་འཇིག་པའི་མི་རྟག་པ་ཡིན་པས་རྫས་སུ་གྲུབ་པ་དང་གཞན་དབང་ཡིན་གྱི་ཀུན་བཏགས་མ་ཡིན་ནོ། ད་འདི། དེ་འདྲའི་གསུངས་དང་། སྔོ་འཛིན་མིག་ཤེས་ལ། སྔོན་པོ་སྔོན་པོ་ཞེས་པའི་ཐ་སྙད་ཀྱི་གཞིར་སྣང་བ་ཞིག་རེད། དེའི་གཞིར་སྣང་བ་དེ་བག་ཆགས་ག་རེ་གི་ལག་རྗེས་རེད་ཟེར་ན། མངོན་པར་བརྒྱུད་པའི་བག་ཆགས་ཀྱིས། ཨ་ནི་ག་རེ་དབང་གིས་བྱས་པའི་ལག་རྗེས་ཀྱི་སྣང་ཚུལ་ཞིག་རེད་ཟེར། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་ཞིག་རེད་བ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་དེ་མངོན་པར་བརྒྱུད་པའི་བག་ཆགས་ཀྱི་ལག་རྗེས་མ་ཡིན་པ། དེ་མིག་ཤེས་སྔ་མའི་རིང་མཐུན་གྱི་བག་ཆགས་ཀྱིས་བྱས་པའི་ཨ་ནི་ལག་རྗེས་ཤིག་རེད་ཟེར། ད་འདི་དངོས་སུ་བཤད་མི་དགོས་ན། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་སྣང་། སྔོན་པོ་ཕྱི་རོལ་དོན་བྱེད་ཀྱི་སྣང་བ་ཞིག་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་དུ་གྲུབ་པའི་སྣང་བ་དེ། ད་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་བདག་ལྟས་བཞག་པའི་བག་ཆགས་ཀྱི་ལག་རྗེས་ཡིན། ད་བག་ཆགས་གསུམ་པོ་དེ་གི་སྔོ་འཛིན་མིག་ཤེས་ལ་སྣང་ལུགས་མ་འདྲ་བ་གསུམ་བཤད་ཡོད། ད་དེའི་དཔེ་ན་དེ་སྐད་གི་འདུག་བ། དེའི་ཕྱིར་མིག་ཤེས་གཅིག་ལ་སྣང་ཚུལ་ལ་ཡང་རང་རང་གི་བག་ཆགས་ཀྱི་ལག་རྗེས་སོ་སོར་ཤེས་པར་བྱ་སྟེ། དཔེར་ན་མིག་ཤེས་གཅིག་ཉིད་ལ་ཡང་རང་གི་རྐྱེན་གསུམ་གྱི་ལག་རྗེས་སོ་སོར་གནས་པ་བཞིན་ནོ། དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་ལ་རང་གི་དམིགས་རྐྱེན་དང་། བདག་རྐྱེན་དང་། ཨ་ནི་ག་རེ་ཡིན་གོ། དེ་མ་ཐག་རྐྱེན་གསུམ་པོ་དེ་གི་ལག་རྗེས་མ་འདྲ་བ་གསུམ་སྤྲད་གི་རེད་བ། དཔེར་ན་ཅིག་སྔོ་འཛིན་མིག་ཤེས་ལྟ་བུ་ཆ་བཞག་ན་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཟེར་བསྡད་ཡ་དེ། ད་སེམས་ཙམ་པའི་ལུགས་ལ་སྐད་ཆ་བཤད་ན་སྔོ་འཛིན་མིག་ཤེས་དམིགས་རྐྱེན་གྱི། དེ་གཙོ་བོ་སྔོ་འཛིན་མིག་ཤེས་དམིགས་རྐྱེན་གྱི་ད་བཤད་ཡ་དེ་སྔོན་པོའི་སྣང་དོན་དེ་བཤད་ཡ་གི་ལག་རྗེས་དེ་རེད། ད་སྔོ་འཛིན་མིག་ཤེས་ཀྱི་བདག་རྐྱེན་གྱི་ལག་རྗེས་ག་རེ་ཟེར་ན། སྔོ་འཛིན་མིག་ཤེས་ཀྱི་བདག་རྐྱེན་གྱི། རང་གི་བདག་རྐྱེན་དབང་པོའི་གི་ད་ཁོའི་ལག་རྗེས་ན་དེ་ག་རེ་ཟེར་ན་ཁོ་སྔོན་པོ་འཛིན་ནུས་སུ་བཤད་དེ་ཡོད་དེ་རེད་བ། སྔོན་པོ་འཛིན་ནུས་སུ་བཤད་དེ་ཡོད་དེ། ད་དེ་མ་ཐག་རྐྱེན་གྱི་ལག་རྗེས་ག་རེ་ཟེར་ན་སྔོ་འཛིན་དབང་ཤེས་མྱོང་བ་གསལ་རིག་ངོ་བོ་བཤད་དེ་ཡོད་དེ་དེ་མ་ཐག་རྐྱེན་ལག་རྗེས་རེད་བ། ད་དེ་རྐྱེན་བཞི་གི་སྐབས་སུ་བཤད་གི་ཡ། དེ་སྔོ་འཛིན་དབང་ཤེས་གཅིག་ཉིད་ལ་ཡང་རང་གི་རྐྱེན་གསུམ་གྱི་ལག་རྗེས་མ་འདྲ་བ་རེ་རེ་འཇོག་གི་འདུག་བ། དེ་འཇོག་པ་ནང་བཞིན་སྔོ་འཛིན་མིག་ཤེས་གཅིག་ཉིད་ལ་ཡང་བག་ཆགས་གསུམ་གྱི་ལག་རྗེས་ཀྱི་སྣང་ལུགས་མ་འདྲ་བ་གསུམ་སླེབས་ཡོད་རེད། ད་ངས་སྟོན་ཐུབ་གལ་ཆེ་ཤོས་ཀྱི་ཚིག་དེ་མ་རེ་ཞིག་བཤད་ཚར་བའི་སྐད་ཆ་ཡིན། ད་མདོར་བསྡུས་ན། སྔོ་འཛིན་དབང་ཤེས་ལ་སྔོན་པོ་སྣང་ཚུལ་གཅིག་སྔོ་འཛིན་དབང་ཤེས་ལ་སྔོན་པོ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་གི་གཉིས། སྔོ་འཛིན་དབང་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞི་རུ་སྣང་བ་ཟེར་ནས། སྔོ་འཛིན་དབང་ཤེས་གཅིག་ཉིད་ལ་སྣང་ལུགས་མ་འདྲ་བ་གསུམ་འདུག་ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཡ་དེ་སྔོ་འཛིན་མིག་ཤེས་སྔ་མས་བཞག་པའི་རིང་མཐུན་གྱི་བག་ཆགས་ཀྱི་སྟོབས་ཀྱིས་ལག་རྗེས་གི་དེའི་སྟོབས་ཀྱིས་སྣང་བ་རེད། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་རྒྱུན་ཆད་དུ་ཕྱི་རོལ་ངོས་ནས་ཡོད་པའི་སྣང་བ་དེ་བག་ཆགས་ག་རེའི་སྟོབས་ཀྱིས་ཡིན་ཟེར། ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པས་བཞག་པའི་བག་ཆགས་ཀྱི་ལག་རྗེས་དང་བག་ཆགས་དེའི་སྟོབས་ཀྱིས་སྣང་བ་ཞིག་རེད། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞི་རུ་སྣང་བ་དེ། སྔོ་འཛིན་མིག་ཤེས་ལ་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞི་རུ་སྣང་བ་དེ། ད་ག་རེ་གི་སྟོབས་ཀྱིས་རུང་བ་ཟེར། སྔོན་པོའོ་ཞེས་པའི་མིང་དང་། སྔོན་པོའོ་སྙམ་པའི་རྟོག་པ། དེ་འདྲའི་མངོན་པར་བརྒྱུད་པའི་ཨ་ནི་ཅིག་བཞག་པའི་བག་ཆགས་དེའི་སྟོབས་ཀྱིས། བག་ཆགས་དེའི་ལག་རྗེས་དང་བག་ཆགས་དེའི་སྟོབས་ཀྱིས་ ཨ་ནི་ཀྱི་ཐ་སྙད་འདོགས་པའི་གཞིར་སྣང་བ་ཞིག་རེད། འོ་ད་དེ་གསུངས་པ་རེད། དེ་འདྲའི་མངོན་པར་ཞེན་པའི་བག་ཆགས་དེའི་སྟོབས་ཀྱིས་སྔོ་འཛིན་དབང་ཤེས་ལ་ཐ་སྙད་འདོགས་པའི་གཞིར་སྣང་ལུགས་དེ་ལ་ཡང་སྣང་ལུགས་མ་འདྲ་བ་སྣང་ལུགས་ལ་བཞི་ན་བཤད་འདུག་བ། མངོན་པར་ཞེན་པའི་བག་ཆགས་དེའི་སྟོབས་ཀྱིས་སྔོ་འཛིན་དབང་ཤེས་ལ། དཔེར་ན། འདི་ནི་སྔོན་པོའོ་ཞེས་པའི་མིང་དང་འདི་ནི་སྔོན་པོའོ་སྙམ་པའི་རྟོག་པ་ཡོད་རེད་བ། དེ་འདྲའི་ཀྱི་སྔོན་པོ་ཞེས་པའི་མིང་བརྡ་གཉིས་ཀྱི་བཞག་པའི་མངོན་པར་ཞེན་པའི་བག་ཆགས་དེའི་སྟོབས་ཀྱིས་སྔོ་འཛིན་དབང་ཤེས་ལ་སྔོན་པོ་ཞེས་ཐ་སྙད་འདོགས་ས་གི་གཞིར་སྣང་བ་གཅིག་རེད་སོང་། དེའི་བག་ཆགས་ད་ག་རང་དེའི་སྟོབས་ཀྱིས་སྔོན་པོ་ཞེས་པའི་ཐ་སྙད་འདོགས་པའི་གཞིར། ཨ་ནི་ག་རེ། ཐ་སྙད་འདོགས་པའི་གཞིར་སྣང་བ་ནང་བཞིན་ཐ་སྙད་དུ་ཡོད་པ་གཉིས་ཀྱི། ཁོ་ལ་ཐ་སྙད་དུ་སྣང་བ་ནང་བཞིན་ཐ་སྙད་དུ་ཐ་སྙད་ག་རེ་ཐ་སྙད་འདོགས་པའི་གཞིར་སྣང་བ་ནང་བཞིན་ཁོ་ཐ་སྙད་དུ་ཡོད་རེད་བ། དེ་འདྲའི་ཐ་སྙད་དུ་ཡོད་པ་དེ་གཉིས་ཀྱི། ད་ཐ་སྙད་འདོགས་པའི་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྣང་བ་གསུམ་གྱི། ཐ་སྙད་འདོགས་པའི་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ལྟར་རང་གི་མཚན་ཉིད་ཀྱིས་གྲུབ་པ་བཞི་འདུག་བ། ད་དེ་འདྲའི་གི་སྣང་ཚུལ་བཞི་པོ་དེ་ཚང་མ་དེ་མངོན་པར་ཞེན་པའི་བག་ཆགས་ཀྱི་སྟོབས་ཀྱིས་ཐ་སྙད་འདོགས་པའི་གཞིར་སྣང་བ་ཙམ་ཞིག་རེད། དེ་ཚང་མ་མིང་བརྡས་བཞག་པའི་ཀུན་བཏགས་རེད། ད་དེ་ཚང་མ་མིང་བརྡས་བཞག་པའི་ཀུན་བཏགས་རེད། དང་པོ་གསུམ་པོ་དེ་གཞི་གྲུབ་པའི་ཀུན་བཏགས་རེད། ཐ་མ་དེ་གཞི་མ་གྲུབ་པའི་ཀུན་བཏགས་རེད་ཟེར་ན། ད་རྟོག་འདུ་སྐལ་བཟང་མིག་འབྱེད་ནང་དེ་འདྲའི་བྱས་ནས་བཏང་ཞིག་རྒྱག་ཡོད་འདུག་བ། མདོར་ན་མིང་བརྡས་བཞག་པ་ཟེར་གཞི་དེ། མིང་བརྡས་བཞག་པ་ཟེར་གཞི་དེ་དང་སྒྲ་རྟོག་གིས་བཞག་ཙམ་ཟེར་གཞི་དེ་གཉིས་པོ་དེ་གོ་བདེ་དཔེ་དང་ལག་ཆགས་ཀྱི་ཡོད་རེད། ད་སྐབས་འདི་ཡི་མིང་བརྡས་བཞག་པ་ཟེར་དེ་ཡོད་དེ། ད་མཁས་གྲུབ་རྗེ་གིས་གོ་བ་ག་འདྲ་བྱས་ཡོད་ཟེར་ན། མངོན་པར་ཞེན་པའི་ཨ་ནི་ཅིག་མངོན་པར་ཞེན་པའི་མིང་དང་མངོན་པར་ཞེན་པའི་བརྡ་ཡིས། མངོན་པར་ཞེན་པའི་མིང་དང་བརྡ་ཡིས་བཞག་པའི་བག་ཆགས་ཡང་ཡང་གོམས་པའི་སྟོབས་ཀྱིས། ཨ་ནི་ཅིག་རྟོག་པ་ལ་ཡིན་ན་འདྲ། དབང་ཤེས་ཡིན་ན་འདྲ། ཐ་སྙད་འདོགས་པའི་གཞིར་སྣང་བ་ཙམ་ཞིག་ལ། ཨ་ནི་ཅིག་བར་གྱི་ཚིག་མི་ངེས་པ་བཟོས་ནས་མིང་བརྡས་བཞག་པ་ཟེར། ད་མིང་བརྡས་བཞག་ཚུལ་ག་འདྲ་ཡིན་ཟེར་ལབ་པ་ཡིན་ན། སྔོན་ཆད་ཀྱི་བག་ཆགས་ཡང་ཡང་གོམས་པའི་སྟོབས་ཀྱིས་ཐ་སྙད་འདོགས་པའི་གཞིར་སྣང་བ་ཙམ་དེ། འདི་མིང་བརྡས་བཞག་པའི་དོན་ཡིན། འོ་ད་དེ་ཟེར་ཡ་རེད། ད་ཅིག་གོང་དུ་མདོ་སྡེ་དགོངས་འགྲེལ་འཕགས་པ་ཐོགས་མེད་ཀྱི་བསྡུ་བ། མཁས་གྲུབ་རྗེ་གི་ཅིག་རྟོག་འདུ་སྐལ་བཟང་མིག་འབྱེད་ཀྱི་གཞུང་དེ་པོ་གཞུང་གསུམ་པོ་དེ་ཁུངས་ཤིག་བསྒྲིགས་ནས། ད་སེམས་ཙམ་པའི་ལུགས་ལ་སྐབས་འདི་ཡི་མིང་དང་བརྡར་བཞག་པ་ཡིན་ཟེར་དེ་ཡག་གི། ད་མིང་བརྡས་བཞག་ཚུལ་དེ་ག་རེ་བཞག་ཟེར་ན། མིང་ག་རེ་ཟེར་གི་རེད། མངོན་པར་ཞེན་པའི་མིང་བརྡས་བཞག་པའི་བག་ཆགས་ཡང་ཡང་གོམས་པའི་སྟོབས་ཀྱིས། ཨ་ནི་ཐ་སྙད་འདོགས་པའི་གཞིར་སྣང་བའི་སྣང་བ་ཙམ་དེ། ཨ་ནི་མིང་བརྡས་བཞག་པའི་དོན་ཡིན། འོ་ད་དེ་འདྲ་ནང་བཞིན་ངོས་འཛིན་བཟོ་གི་ཡོད། ཡ་ཡ། ད་དེ་རིང་དེའི་རྗེས་སུ་ད་ལྟའི་དེའི་སྐོར་ལ་ཏོག་ཙམ་ཞིབ་ཚགས་བཏང་ནས། དེའི་སྐོར་ལ་ག་རེ་ཟེར་གི་རེད་ན་ལོ། ད་དུས་གཞན་རིགས་སྐོར་རང་རིགས་བཞག་བརྩེ་བ་སྤོང་ཟེར་ནས་ཟེར་བ་ནང་བཞིན། ང་ཚོ་དེའི་སྟེང་ལ་ད་ལྟའི་ཕལ་ཆེར་གནས་ཚུལ་ཁ་ཤས་ཤིག་ད་ལྟའི་བཤད་གི་ཡ་ཡོད་རེད། ཡ་ཡ། དེ་རིང་དེ་ཤོག་ཤོག།